དེ་ན་དེ་ནི་ཡང་འདི་ལ་ཆ་རྐྱེན་མེད་དུ་མི་རུང་བའི་ཆ་རྐྱེན་ཁ་ཤས་སུ་ཡིན་གཅིག་མིན་གཅིག་ཏུ་ནི་དེ་དགོས་འདུག་རེད། དགོས་འདུག་དེ་དང་པོ་དེ་གང་རེད་ཟེར་ན་དེ་བྱིས་པ་ཚོ་གི་ཐ་སྙད་དེ་ཡག་པོ་དེ་ནི་ཤེས་དགོས་འདུག་དེ། ཐ་སྙད་ཡག་པོ་ཤེས་དགོས་འདུག་མ་གཏོགས་པ་ཐ་སྙད་ཡག་པོ་མ་ཤེས་ན་དེ་ནི་ང་ཚོ་དེ་ནི་དེ་རྩོམ་ཟིག་དེ་བྲི་ནི་ཡིན་ན། དེའི་ནང་ལ་དེ་ནི་དེ་ད་ཐ་སྙད་དེ་མ་ཡོད། ཐ་སྙད་ཡག་པོ་མེད་ན་དེ་ནི་དེ་ཡང་དེ་འགྲིག་གི་མི་འདུག་རེད། ཐ་སྙད་ཡག་པོ་ཡང་དེ་ཐ་སྙད་ཡོད་ན་ཡང་ཐ་སྙད་དེ་ཚོ་གཅིག་གྱུར་མ་ཡིན་ན་ཡང་དེ་འགྲིག་གི་མི་འདུག་རེད། དེ་རིགས་ཡིན་དུས་དེ་ལ་དམིགས་ནས་དེ་ང་ཚོ་ཡིན་གཅིག་མིན་གཅིག་གི་དེ་ནི་དེ་ད་འདི་བྱིས་པ་ཚོ་ལ་ཐོག་མར་དེ་ནི་དེ་ཐ་སྙད་ཡག་པོ་དེ་ད་སློབ་ཡ། དེ་ཆུང་ཆུང་ཡིན་པའི་གནས་སྐབས། ལོ་2་ཡིན་པའི་གནས་སྐབས་ནས་དེ་བསླབ་ན་དེ་དཀའ་ལས་ཅིག་དགོས་མ་རེད། དེ་ཞར་དང་ཞོར་ལ་རྩ་བ་ནས་སློབ་ཡང་དགོས་མ་རེད། ཁོ་རང་གི་དེ་ཤེས་འགྲོ་གི་རེད། རེད། ད་བློ་ཕམ་པ་ཟིག་ལ་གང་རེད་ཟེར་ན། ང་ཚོ་ད་ལྟ་དེ་ད་ཕ་མ་ཚོ་ཡོད་ན་ཐ་ན་དེ་འདྲའི་ཟིག་ཡང་དེ་ཐོག་ལ་དེ་ནས་དེ་དོ་སྣང་བྱེད་མཁན་དེ་ཉུང་ཉུང་རེད། ང་ཚོ་དེ་ནས་དེ་ད་ལོ་དེ་འདྲའི་མང་པོ་ཟིག་གི་ནང་ལ་དེ་ནས་ཧ་ཅང་གི་དེ་ནས་དེ་དཀའ་ལས་བརྒྱབ། དེ་འགྲོ་སོང་ཡོངས་སུ་རྫོགས་པ་དེ་དེ་མི་སྒེར་གི་དེ་བཏང་ནས་ནི་དེ་ད་དེ་འདྲའི་དེ་བྱས་ནས་དེ་ཡུན་རིང་པོ་ཟིག་ལ་མི་མང་པོ་ཟིག་གི་ལས་ཀ་ལས་ནས་དེ་ད་དཀའ་ལས་བརྒྱབ་ནས་དེ་ད་དེབ་འདི་འདྲའི་གི་བྱིས་པ་ཆུང་ཆུང་ཚོ་ལྟ་ཡག་གི་དེ་དེབ་20་ཐམ་པ་དེ་ནས་དེ་བཟོ་ཡོད་རེད་དེ། འདི་འདྲའི་གཅིག་གི་ཐོག་ལ་དེ་ནས་དེ་ད་ཐ་སྙད་ཕལ་ཆེར་དེ་ནས་10་20་ཐམ་པ་དེ་ཕྱི་ནང་གཉིས་ཀ་བྱས་ན་དེ་20་ཡོད་རེད། དེ་ནས་20་ཡོད་མཁན་ཟིག་གི་དེ་ད་དེབ་དེ་ནས་དེ་ད་20་ཐམ་པ་ཡོད། དེ་འདི་དེ་ཕལ་ཆེར་ཐ་སྙད་400་རེད་བ། དེ་ནས་དེ་ད་བྱིས་པ་ཆུང་ཆུང་དེ་ལྟ་ཡག་གི་དེ་འདྲའི་བཟོས་ཡོད་རེད། དེ་ད་བཟོས་ནས་སྔ་མ་ནས་དེ་བཀྲམ་ནས་ད་ལོ་གསུམ་བཞི་དེ་འདྲའི་རེད་སོང་། ད་ཡིན་ནའང་དེ་གི་འདི་ཉོ་མཁན་དེ་ཧ་ཅང་གི་དེ་ནི་དཀོན་པོ་རེད། ད་ང་ཚོ་བོད་གི་ནང་ལ་ཉོ་མཁན་དེ་ཧ་ཅང་དཀོན་པོ་རེད་འདུག་དེ་ཉོ་མཁན་དེ་དཀོན་པོ་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་ནི་དེ་གི་ཅིག་རིན་པ་གི་ཐོག་ནས་དེ་གི་ཅིག་དེ་མི་བ་ནི་ད་དེ་རྩ་བ་ནས་མ་རེད། དེ་གི་ད་དེ་ད་ལྟ་ང་ཚོ་ཟ་ཁང་ཟིག་གི་ནང་ལ་འགྲོ་ནས་ཟ་མ་ཐེངས་ཤིག་ཟ་ཡག་གི་རིན་པ་གི་འདི་ཁུག་གི་རེད། ང་ཚོ་ཧ་ཅང་གི་དེ་ནི་དེ་གི་གོང་སླ་མོ་བྱས། ད་རུང་པར་སྐྲུན་ཁང་ལ་དེ་ནི་བཤད་ནས་དེ་གི་འདིའི་ཐོག་ལ་གོང་ཆེན་པོ་རྒྱབ་མི་ཉན་ཟེར་ནས་དེ་གི་ད། དེ་འདྲའི་བྱས་ནས་དེ་གི་ད་བཞག་བཞག་འོང་རེད་དང་། དེ་འདྲའི་རེད། དེ་ཡིན་ནའང་དེ་གི་ད་ཉོ་མཁན་དེ་ཉུང་ཉུང་རེད་འདུག་དེ་གི་ཉུང་ཉུང་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེའི་རྒྱུ་མཚན་དེ་གང་རེད་མཚོན་གི་ཡོད་རེད་ཟེར་ན། དེ་ང་ཚོ་དེ་ནས་དེ་གི་ཕ་མ་ཚོ་གི་ད་རུང་ཡིན་ན་བྱིས་པའི་སློབ་གསོ་དེ་ལ་རྩ་བ་ནས་དེ་ནས་དེ་གི་ད་དོ་སྣང་བྱེད་གི་མེད་པའི་དེ་ནས་དེ་གི་གནད་དོན་དེ་མཚོན་གི་རེད། ང་ཚོའི་དེ་འདྲའི་དེ་གི་སྐད་ཡིག་འདི་དེ་གང་འདྲ་ཟིག་ལ་དེ་གི་ཐུག་ཡོད་རེད་ཟེར་ན། ད་ལྟ་འདྲ་ལ་དེ་གི་མཚོན་ནས་ན་དངོས་གནས་དྲང་གནས། སྐད་ཡིག་འདི་འདྲ་ཟིག་དེ་ན་དེ་ནས་དེ་སྐྱེ་འཆི་ཆགས་འཇིག་གི་སྒང་དེ་འདྲ་ཟིག་ལ་སླེབས་ཡོད་རེད་མ་གཏོགས་པ་གཞན་དོན་དག་གཞན་པ་ཟིག་རྩ་བ་ནས་མ་རེད། སྐྱེ་འཆི་ཆགས་འཇིག་གི་སྒང་ལ་སླེབས་ཡོད་རེད། རེད། ད་བླུན་པོ་རྣམས་ཀྱི་དེ་གང་རེད་ཟེར་ན་རྩ་བ་ནས་དེ་བསམ་བློ་བཏང་གི་མི་འདུག་བ། དེ་བསམ་བློ་བཏང་གི་མི་འདུག་ད་ཅིག་ཅིག་ཆི་ལས་འདི་ལས་ཅིག་ཅིག་མི་འདུག་ད་དེ་བསམ་བློ་རྩ་བ་ནས་བཏང་གི་མ་རེད། ད་དེ་ལ། ཁོ་རང་ཚོ་ལ་ཅིག་དེ་འདྲའི་གི་དེ་གི་ད་དཔེར་ན་སྐད་ཡིག་དེ་ནི་དེ་གི་ད་སྐྱེ་འཆི་ཆགས་འཇིག་གི་སྒང་ལ་ཐུག་འདུག་བསམ་གྱི་འདྲ་བོ་ཚོར་བ་རྩ་བ་ནས་ཡོད་གི་མི་འདུག་གལ་ཏེ་ཡོད་སོང་ན་དེ་འདྲའི་གོ་སོང་ན་ཨོ་ད་མེད་ན་མེད། གང་ལྟར་དེ་ནི་དེ་གི་ཕོ་བ་རྒྱག་ན་དེ་འགྲིག་གི་འདུག་བསམ་པ་འདྲ་བོ་བསམ་བློ་དེ་འཁོར་ཡོང་གི་འདུག་བ། རེད། དེ་འདྲའི་འདྲ་བོ་གི་དེ་ནི་བསམ་བློ་དེ་དེ་གི་སྐོར་ན་དེ་ཐོག་ལ་དེ་གི་ད་བསམ་བློ་དེ་ཆགས་སོང་དུས་དེ་ནི་ད་གང་ལྟར་རང་དེ་གི་ཚང་མ་གི་ད་སྒོར་མོ་གང་རག་ན་དེ་གི་ད་དེ་མ་གཏོགས་པ་དེ་ནི་གཞན་པ་གི་དེ་ནི་དེ་གི་ཅང་མེད་པ་གི་བསམ་བློ་ད་དེ་འདྲ་ཟིག་ཆགས་གི་འདུག་རེད། སྒོར་མོ་གི་རག་དགོས་གི་རེད། དེ་རེད། ད་ནི་སྒོར་མོ་ང་ཚོ་གི་བོད་སྐད་སྦྱང་བོད་ཡིག་གི་སྦྱང་ན་ཡང་དེ་ཡང་རག་གི་རེད་བ། དེ་ཡང་རག་གི་རེད། ད་དེ་བསམ་བློ་བཏང་གི་མི་འདུག་རེད། གཅིག་དེ་དེ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོའི་སྐད་ཡིག་འདི་དེ་གི་ད་རེས་སྐྱེ་འཆི་དང་ཆགས་འཇིག་གི་སྒང་ལ་དེ་གི་སླེབས་ཡོད་པ་དེ་འདྲ་ཟིག་ལ་ཧ་ངོས་འཛིན་དགོས་གི་རེད། དེ་གི་རེད། དེ་འདྲ་ཟིག་རེད་འགྲོ་གི་རེད། ད་སྔ་མ་འདྲ་ཡིན་ན་དེ་གི་སློབ་གྲྭ་གི་ནང་ལ་ང་ཚོ་དེ་གི་སློབ་གྲྭ་གི་ནང་ལ་རིམ་པ་རིམ་པ་བཞིན་དུ་དེ་ནས་སློབ་སྦྱོང་དེ་ནས་དེ་གི་བྱེད་རྒྱུ་གི་དེ་གོ་སྐབས་ཡོད་རེད། དེ་གི་དེ་ཡོད་དུས་སློབ་གྲྭ་གི་ནང་ནས་ཡང་དགེ་རྒན་ཆེན་པོ་དང་དེ་ནས་དེ་གི་ཞིབ་འཇུག་སློབ་མ་དང་རབ་འབྱམས་པ་ཡང་མང་པོ་ཟིག་དེ་ནས་ཐོན་ཡོད་རེད། ཁོ་ཚོ་གི་དེ་ནས་དེ་གི་ད་སྤྱི་ཚོགས་གི་ཐོག་ལ་ཡང་དེ་བོད་གི་རིག་གནས་གི་ཐོག་ལ་དཔེ་ཧ་ཅང་གི་ལས་ཀ་ཡག་པོ་ད་སྔ་ལས་དེ་གི་ད་ལྟ་ལས་བཞིན་པ་དེ་འདྲ་རེད་དམ། ད་ཡིན་ནའང་དེ་གི་སློབ་གྲྭ་གི་ནང་ལ་དེ་ནས་དེ་གི་ད་བོད་ཡིག་དེ་འདྲ་མེད་ཚར་དུས་དེ་ནས་མ་འོངས་པ་ལ་དེ་གི་ད་སློབ་གྲྭ་ཆེན་མོ་གི་ནང་ནས་དེ་ནས་དེ་གི་ད་ཞིབ་འཇུག་སློབ་མ་དང་དེ་ནས་རབ་འབྱམས་པ་འདི་ཚོ་དེ་གི་ཐོན་ཡ་ཡོད་མ་རེད་པ། དེ་གི་དེ་རྐང་མེད་ན་ཐོན་གྱི་ཡོད་མ་རེད། དེ་མེད་སོང་ན་ད་ག་འདྲ་བྱེད་དགོས་གི་རེད། དེ་གི་དེ་ནས་དེ་གི་ད་གཉིས་ལ་བརྟེན་གྱི་མ་གཏོགས་ཡོད་མ་རེད། གཅིག་ཏུ་དགོན་པ་གི་ནང་ནས་རེད། གཉིས་ཏུ་ཁྱིམ་ཚང་གི་དེ་གི་སློབ་གསོ་དེ་མ་གཏོགས་པ་གཞན་པ་བརྟེན་ས་མི་འདུག་བ། དེ་ཡིན་དུས་དེ་ནས་དེ་གི་ད་ང་ཚོ་དཔེར་ན་སྐད་དང་ཡི་གེ་འདི་དེ་ནས་མེད་པ་ཆགས་སོང་ན་དེ་ནས་རིག་གནས་མེད་པ་ཆགས་འགྲོ་གི་འདུག་རིག་གནས་མེད་པ་ཆགས་སོང་ན་དེ་ནས་མི་རིགས་མེད་པ་ཆགས་འགྲོ་གི་རེད། དེ་འཛམ་བུ་གླིང་གི་ཐམས་ཅད་པོ་ནས་དེ་ནས་དེ་གི་ད་ཁས་ལེན་ཡ་དང་ནི་དེ་གི་ཐམས་ཅད་པོ་དེ་གི་ཐུན་མོང་གི་ལྟ་ཚུལ་འདྲ་བོ་དེ་འདྲའི་དེ་གི་ཆགས་ཡོད་རེད། ཡིན་ནའང་དེ་ནས་དེ་གི་ང་ཚོའི་མི་མང་པོ་ཟིག་ལ་ད་རུང་དེ་ལ་ཚོར་བ་རྩ་བ་ནས་དེ་གི་སླེབས་གི་མི་འདུག་དེ་གི་རེད། ཚོར་བ་སླེབས་གི་མི་འདུག་དེ་གི་དེ་ཡིན་ན། ད་ནི་དེ་གི་འདི་ང་ཚོའི་འདི་ན་ཅིག་སླེབས་བཞག་འདི་ཉོ་མཁན་མི་འདུག་ཟེར་དེ་ངས་བཤད་གི་ཡོད་མ་རེད། དེ་གི་གཙོ་བོ་དེ་གི་འདི་མི་ཉོ་བའི་རྒྱུ་མཚན་གི་ གང་རེད་ཟེར་ན་དེ་བྱིས་པ་ལ་དེ་ནས་ད་སློབ་གསོ་ལ་དེ་ནས་ད་དོ་སྣང་བྱེད་གི་མེད་པའི་རྒྱུ་མཚན་གཙོ་བོ་དེ་དེ་རེད་ཟེར། དེ་ཧ་ལས་པ་གི་བློ་ཕམ་པ་དེ་འདྲ་ཟིག་རེད། འདི་ང་ཚོ་དེ་ནས་ད་འདི་འདྲའི་གི་ཆ་ཚང་པོ་ཟིག་ང་ཚོ་དེ་ནས་བོད་གི་ད་བྱིས་པ་གི་ལྟ་གི་ད་ལོ་རྒྱུས་གི་ཐོག་ལ་ཐེངས་དང་པོ་ཡིན། ད་འདི་ཚོ་ཚང་མ་ད་ཚང་མ་དེ་ནི་ད་བྱིས་པ་ཁོ་རང་ལ་འཚམ་པོ། གཅིག་ནས་ཤོག་བུ། གཉིས་ནས་འདི་ནས་གདོང་དེ་ཚོ་དེ་ནས་འཇམ་པོ་བྱས་ནས་ད་རྨ་མ་བཟོ་ཡ། དེ་ཡང་རྣམ་པ་དེ་ཚོ་ཡིན་ན་ཅིག་མེ་ཏོག་གི་རྣམ་པ་འདྲ་བོ་ད་དེ་ནས་ད་ཅིག་སྲོག་ཆགས་ཀྱི་ད་རྣམ་པ་འདྲ་བོ་འདི་འདྲ་བྱས་ནས་ད་རྣམ་པ་དེ་ཁོ་རང་དེ་ནས་ད་བྱིས་པ་དགའ་ཡ་དེ་ནས་སྐྱིད་པོ་བཟོ་ཡ། དེ་འདྲའི་གི་ཐོག་ནས་ད་ཐམས་ཅད་པོ་ལ་ད་བསམ་བློ་བཏང་ནས་དེ་ནས་བཞག་ཡོད་རེད། ད་འདི་ལ་སྐྱོན་གཅིག་ཡོད་ཀྱི་དེ་གང་རེད་ཟེར་ན་ཤོག་བུ་འདི་ཅུང་ཟད་དུ་འོད་ཆེན་པོ་ཅན་འདྲ་བོ་རེད་འདུག་ད་འོད་དུ་ཆེན་པོ་བྱིས་པ་ལ་ད་འོད་ཆེན་པོ་དུ་མི་ན་དགའ་འདུག་ད་དེ་མ་གཏོགས་པ་གཞན་པ་ཐམས་ཅད་པོ་དུ་ནི་ད་འདི་ནང་ལ་ཐ་སྙད་400་ཡོད་རེད། ད་ཐ་སྙད་400་བོ་དུ་ནི་ད་ཉེར་མཁོ་ད་གང་ནང་མཁོ་ཡ་དེ་རེད། ད་ང་ཚོའི་འཆར་གཞི་དུ་གང་རེད་ཟེར་ན་ད་ཐེངས་དང་པོ་ད་འདི་ཐ་སྙད་400་དུ་ད་སློབ་མ་ཚོ་ཡག་པོ་ཟིག་དེ་འདྲའི་ད་བསླབ་ནས་དུ་བྱས་ན་དེ་ནས་གཉིས་པ་དང་གསུམ་པ། དེ་ནས་ད་རིམ་པ་བཞིན་དུ་དེ་ནས་ད་བཟོ་ཡ་དང་ཐ་སྙད་ཡར་ཇེ་བཟང་ཇེ་མང་གཏོང་ཡ་གི་འཆར་གཞི་དེ་རེད། འཆར་གཞི་དེ་འདྲ་རེད། རེད་དེ་ཡིན་ནའང་ད་དེ་འདི་ཐེངས་དང་པོ་འདི་ད་དེབ་དང་པོ་དེ་ནས་ཉོ་མཁན་ད་དེ་མེད་ན་དེ་ནས་གཉིས་པ་གསུམ་པ་བཞི་པ་དེ་ནས་བཟོ་ན་ཡང་དེ་ནས་ད་ཕན་ཐོགས་མི་འདུག་ཨ་རེད། དངོས་གནས་དྲང་ནས་བཤད་ན་ད་འདི་འདྲའི་གི་ད་འདི་ཡིན་གཅིག་མིན་གཅིག་དཔེར་ན་ཁྱིམ་ཚང་ཟིག་ལ་ད་བྱིས་པ་ཆུང་ཆུང་མེད་ན་མེད་འདྲ་མ་གཏོགས་པ་ཡོད་ན་ཡིན་གཅིག་མིན་གཅིག་ཁྱིམ་ཚང་ཞིག་ལ་གཅིག་ད་དགོས་ཡ་དེ་འདྲ་ཟིག་རེད། འདི་འདྲའི་དུ་བྱིས་པ་ཆུང་ཆུང་གི་ལག་ལ་བཞག་བཞག་ན་དེ་ནི་སློབ་ཀྱི་ད་དེ་འདྲའི་དུ་ངས་ད་རེས་གོང་ལ་བཞག་པ་ལྟ་བུ་རེད། རྩ་བ་ནས་ད་དགོས་མ་རེད། ཁོ་རང་གི་ཞོར་ལ་ལོ་2་ཡིན་པའི་སྐབས་དེ་ལ་འདི་ལག་ལ་བཞག་བཞག་ན་ཁོ་རང་རང་ཤུགས་ཀྱིས་དེ་ནི་ད་ཤེས་འགྲོ་གི་རེད། ད་མིན་ནའང་ད་ཕ་མ་གི་ད་ཅུང་ཟད་ཅུང་ཟད་ད་བསླབ་ན་དཀའ་ལས་ཆེན་པོ་ཟིག་རྩ་བ་ནས་དགོས་མ་རེད། རེད། དགོས་མ་རེད། ད་དེའི་ཐོག་ལ་དེ་ནས་ང་ཚོ་བསམ་བློ་འཁོར་གི་མི་འདུག་ད་འདི་འདྲའི་ཟིག་ཡིན་ན་ང་ཚོ་དངོས་གནས་དྲང་ནས་སྐྱོབ་ཀྱི་ཟིག་དེ་ནས་ད་མི་འདུག་ད་ག་འདྲའི་སྐྱོབ་དགོས་ན་ད་སྐྱོབ་ཀྱི་ཟིག་རྩ་བ་ནས་དེ་ནས་ད་རེ་ཐག་ཆད་འགྲོ་བ་འདྲ་བོ་ད་དེ་འདྲའི་རེད་འགྲོ་འདུག་ད་རེད། ང་ཚོ་དེ་ནས་ད་སྐད་ཡིག་དེ་གཅིག་ནས་རང་གི་ད་བསམ་བློ་མི་བཏང་། གཉིས་ནས་གཞན་གི་དེ་ནས་ད་ཡང་ད་སློབ་གྲྭ་ནང་འདི་ཚོའི་ནང་ལ་དེ་ནས་མེད་པ་བྱས། དེ་འདྲའི་བྱས་ཡོང་དུས་དེ་ནས་ད་ཐབས་ཤེས་ཅི་ཞིག་མེད་པ་འདྲ་བོ་རེད་འགྲོ་འདུག་བ་རེད། དེ་རེད། ད་གཉིས་ནས་གསུམ་ནས་གང་རེད་ཟེར་ན། དེ་ནས་ཡིག་སྒྱུར་བྱེད་མཁན་གཙོ་བོ་ད་ངས་དེ་ཡང་རྩོམ་བརྒྱབ་ནས་དྲ་ཐོག་ལ་ད་བཏང་ཡོད། ད་ཡིག་སྒྱུར་བྱེད་མཁན་ད་ལྟ་འཕྲུལ་ཆས་གི་དེ་ནས་ཡིག་སྒྱུར་འདྲ་ཅིག་དེ་བྱེད་གི་འདུག་བ། ད་དེ་ཚོ་ཡང་འགན་མ་འཁུར་བ་དེ་འདྲའི་ད་སོ་སོ་གི་ཚོང་ལས་ད་དེ་ལ་དམིགས་ནས་ད་སྐད་ཡིག་གི་ཐོག་ལ་རྩ་བ་ནས་དེ་ནས་ད་འགན་འཁུར་གི་ཡོད་མ་རེད། ད་ངས་མི་མང་པོ་ལ་དེ་ནས་ད་ཁོ་ཚོ་དེ་འདི་ཚོ་བཟོ་སྐྲུན་བྱེད་མཁན་གི་མི་དེ་ཚོ་ལ་སྒེར་གི་ད་གཏུགས་ནས་ད་ང་རང་ཚོ་ད་འདི་ནས་ད་ཐ་སྙད་ཁྲི་ཚོ་མང་པོ་ཡོད། དེ་ཚོ་རིན་པ་རྩ་བ་ནས་མི་དགོས། ཚང་མ་ཁྱོད་རང་ཚོ་ལ་སྤྲད་ན་ཆོག་གི་རེད། ད་མ་གཏོགས་པ་འདི་འདྲའི་བྱས་ནས་གང་བྱུང་མང་བྱུང་བྱས་ན་ད་འཕྲུལ་ཆས་གི་བསྒྱུར་སོང་ན་མི་གི་བསྒྱུར་བ་དང་ད་འདྲ་གི་མ་རེད། ད་མ་འོངས་པ་ལ་དེ་ཁོ་རང་གི་བསྒྱུར་ཡ་དེ་ཁོ་ན་མ་གཏོགས་པ་དེ་ནས་ད་གཞན་པ་ཁས་ཡང་ཁོ་རང་གི་ལེན་གི་མ་རེད། དེ་འདྲའི་བཤད་ས་ཡང་ཡོད་མ། དག་བཅོས་ཟིག་དགོས་ན་ཡང་བྱེད་ཐུབ་གི་མ་རེད་ཟེར་ནས་སྐོར་མ་མང་པོ་ཁོ་ཚོ་ལབ་ཡོད། ད་དེ་རྩ་བ་ནས་དེ་ནས་ད་དེ་ཡ་བྱེད་གི་ད་དེ་ལན་བྱེད་གི་མི་འདུག་དེ་མི་དེ་ཚོ་ཆི་ཟིག་ལ་བསམ་བློ་གཏང་གི་ཡོད་ངས་རྩ་བ་ནས་ཧ་གོ་གི་མི་འདུག་ད་གང་ལ་བསམ་བློ་གཏང་གི་ཡོད་ན། ཨ་ཡ། ད་ཅིག་ད་དེ་འདྲའི་གི་བསམ་བློ་ད་ཆེད་དུ་ང་ཚོ་གི་ཡང་སྐད་ཡིག་ལ་གཏོར་བརླག་གཏང་དགོས་ཡ་དེ་འདྲའི་མི་འདུག་བ། ད་ཚང་མ་གི་དེ་ནི་ཡར་ལ་དེ་ཅིག་ཡག་པོ་རེད་མ་ཐུབ་ནའང་མར་དེ་འདྲའི་བྱེད་དགོས་དོན་རྩ་བ་ནས་མི་འདུག་བ་རེད། དེ་འདྲའི་བྱས་བཞག་དུས་དེ་ནི་ད་ང་ཚོ་དེ་ནི་ད་ག་འདྲའི་བྱ་བ་ག་འདྲའི་ལས་དགོས་ན་ཅི་ཟིག་ལས་དགོས་ན་རྩ་བ་ནས་ཧ་གོ་མི་འདུག་ད་དེ་ནི་ཁྱིམ་བདག་གི་གཅིག་ནས་རྒྱབ་སྐྱོར་མེད། གཉིས་ནས་ང་ཚོ་རིག་གནས་པའི་སྡེ་ཁག་གི་གང་བྱུང་མང་བྱུང་བྱས། དེ་འདྲའི་བྱས་ཡོང་ན་རྩ་བ་ནས་ད་སྐད་ཡིག་ལ་ད་སྤྱིར་བཏང་ནས་ད་འགྲིག་གི་ཡོད་མ་རེད། དེའི་ཐོག་ལ་ད་ག་འདྲའི་ལས་ཀ་ག་འདྲའི་ཟིག་ལས་ན་ལས་ཀ་ཅུང་ཟད་ཟིག་ལས་ནའང་ད་དེ་ལམ་སང་ལམ་སང་དེ་ནས་ད་མེད་པ་རེད་འགྲོ་འདུག་རེད། ནུས་པ་ཟིག་ཐོན་ཐུབ་གི་མི་འདུག་ད་དེ་ཡིན་དུས་ད་འདིའི་ཐོག་ལ་ཡིན་ན་ད་ང་ཚོས་དེ་ནས་ད་ཁྱིམ་བདག་ཚོ་ཡིན་ན་ད་དེ་འདྲའི་བཤད་ཉན་གི་མི་འདུག་ད་སྒོར་མོ་རག་དགོས་རེད། ཁ་གསོ་དགོས་རེད། དེ་ང་ཚོ་ཚང་མ་ཧ་གོ་རེད། ད་དགོས་མ་རེད་གཅིག་ཡང་ཟེར་ཡོད་མ་རེད། རྒྱ་སྐད་ཤེས་དགོས་རེད། ད་ང་ཚོ་དེ་ནས་ད་དཔེར་ན་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དེ་ས་ཆ་གང་ལ་ད་འགྲོ་ན་ཡང་མང་ཆེ་ས་དེ་ལ་ད་ང་ཚོ་ད་རྒྱ་སྐད་མ་ཤེས་ན་དེ་ནས་དེ་ཡང་དེ་རེད། གོ་བརྡ་འཕྲོད་གི་མི་འདུག་རྒྱ་སྐད་ཤེས་དགོས་རེད། དེ་དགོས་མ་རེད་རྩ་བ་ནས་ཟེར་ཡོད་མ་རེད། དེ་ཤེས་དགོས་ད་དགོས་ཤེས་དགོས་རེད། དེ་ཐོག་ལ་ང་ཚོ་དེ་གི་དབྱིན་ཇི་གི་སྐད་ཡང་དེ་གི་ད་སྤྱིར་བཏང་འཛམ་བུ་གླིང་གི་ཐོག་ལ་སྐད་མང་པོ་ཟིག་འདུག་ད་ཚང་མ་ཤེས་དགོས་ན་ཡང་ཁག་པོ་རེད། དེ་གི་ཡིན་ན་དེ་ཐོག་ལ་དབྱིན་ཇི་ཟིག་དེ་གི་ཤེས་ན་དཔེ་ཡག་པོ་འདུག་དེ་གི་དེ་ཚོ་ཚང་མ་ཤེས་དགོས་རེད། རེད། རྒྱལ་ཁབ་གི་ཡང་དེ་གི་དེ་ཤེས་དགོས་ཟེར་ནས་ཟེར་གི་ཡོད་རེད། ཟེར་གི་ཡོད་རེད། ད་དེ་ནས་རྒྱལ་ཁབ་གི་དཔེར་ན་དེ་ནས་དེ་གི་ད། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་སྐད་འདི་ཤེས་དགོས་ཟེར་དེ་ཟེར་གི་ཡོད་རེད་མ་གཏོགས་པ་མི་རིགས་རང་རང་གི་སྐད་དེ་མེད་པ་བྱས་ཞོག་དེ་ཟེར་གི་ཡོད་མ་རེད་བ། དེ་ཟེར་གི་ཡོད་མ་རེད། དེ་གཉིས་ཤིག་གི་དོན་དག་ཁ་ཁ་རེད་དེ།